ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད། ཚང་མ་ལོ་ལྷག་དཀར་བཟང་། དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན་ཁྱེད་རང་ཚོས་ནི་ཡུ་ཊུབ་ཀྱི་རྒྱབ་ཤའི་སྒང་ནས་གཟིགས་པ་ནང་བཞིན་ག་རེ་སྐོར་ཞུ་ཡ་ཡིན་ལབ་ཡིན་ན། ད་ང་ཚོ་བོད་པ་མང་ཆེ་ཅིག་ཡིན་པ་ཡིན་ན་ཨ་ནི་ཀུ་ཤུ་རྟགས་ཅན་གྱི་ཁ་པར། ཀུ་ཤུ་རྟགས་ཅན་གྱི་ལེབ་ཊོབ། ཀུ་ཤུ་རྟགས་ཅན་གྱི་ཨ་ནི་ཨའི་པེཌ། ག་ནམ་ད་ཅ་ལག་མང་པོ་ཞེ་དྲག་ཅིག་བེད་སྤྱོད་བཏང་གནང་གི་ཡོད་རེད་པ། བྱས་ཙང་དེ་རིང་གི་བརྙན་ཐུང་འདི་ཀུ་ཤུ་རྟགས་ཅན་དང་འབྲེལ་བའི་ཨ་ནི་ཛ་དྲག་གི་གནས་ཚུལ་ཅིག་རེད་ཤག་ཁོ་རང་ཚོ་གོང་དུ་ཞུས་པ་ནང་བཞིན་ད་ལྟ་ཛ་དྲག་ཆེན་པོ་ཞེ་དྲག་འདུག་རེད་པ། ཁོང་ཚོ་ད་ལྟ་ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་ཀམ་པ་ནི་ནས་ཡིན་པ་ཡིན་ན་གསལ་བསྒྲགས་བསྐྱངས་ཤག་གསལ་བསྒྲགས་བསྐྱངས་བྱས་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ནི་ད་ལྟ་ཀུ་ཤུ་རྟགས་ཅན་གྱི་ཁ་པར་ཡིན་ནའི་རེད། ལེབ་ཊོབ་ཡིན་ནའི་ཨའི་པེཌ་ཡིན་པ་ཡིན་ནའི་རེད། བེད་སྤྱོད་བཏང་མཁན་གྱི་ཨ་ནི་མི་སུ་ཡིན་པ་ཡིན་ནའི་རེད། སྒེར་སོ་སོ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ད་ལྟ་OS་གསར་པ་ཞིག་ཐོན་ཤག་རེད་པ། མདང་དགོང་དགོང་དག་ཡིན་པ་ཡིན་ན་མང་པོ་ཅིག་གནང་ཡོད་ཀྱི་རེད། ཡང་གནང་མེད་སྐྱོ་དེ་ཚོ་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་ལ་ཕན་ཐོགས་ཡོང་གི་རེད་བསམ་བརྙན་ཐུང་འདི་བཟོས་ཡིན་པ། ཡིན་གཅིག་མིན་གཅིག་ཨ་ནི་ཁྱེད་རང་ཚོས་OS་འདི་ཁ་སྣོན་གནང་རོགས་གནང་ཟེར། ད་ཨབ་གྷི་རེ་ཌི་གནང་རོགས་གནང་ཟེར་ཨིན་ཇི་ནང་བཤད་པ་ཡིན་ན། ཨ་ནི་གལ་སྲིད་ཁྱེད་རང་ཚོའི་གཟིམ་ཁང་ལ་འདི་མེད་པ་ཡིན་ན་ག་རེ་ཟ། ཝའི་ཕའི་མེད་པ་ཡིན་ན། ཡང་མིན་ན་ཁྱེད་རང་བཞུགས་ས་འདི་ལ་དྲ་རྒྱ་ཡག་པོ་མེད་པ་ཡིན་ན། ཨ་ནི་ཇ་ཁང་ཡིན་ནའི་ཚིག་ཇ་ཁང་ཡིན་ནའི་ཅིག་དྲ་རྒྱ་ཡོད་རྒྱུ་ཡག་པོ་ཅིག་ཐད། དེ་ནང་བཞིན་གྱི་ཨ་ནི་སོ་སོའི་ག་རེ། གྲོགས་པོ་གྲོགས་མོ་སུ་ཡིན་པ་ཡིན་ནའི་ནང་ལ་ཡོད་རྒྱུ་འདྲ་ཡིན་པ་ཡིན་ན། ཝའི་ཕའི་ཡོད་རྒྱུ་འདྲ་ཡིན་ན། དེ་ཚོའི་ནང་ཐད་བྱས་ཡིན་གཅིག་མིན་གཅིག་ཨ་ནི་ཁ་སྣོན་གནང་རོགས་གནང་། OS་ཨབ་གྷི་རེ་ཌི་གནང་རོགས་གནང་ཟེར་བ། OS་ཨབ་གྷི་རེ་ཌི་གནང་སྟངས་དེ་ཡིན་པ་ཡིན་ན་ག་འདྲ་འདུག་ལབ་ཡིན་ན། ང་ཚོ་ད་ལྟ་System Settings་ལབ་ཞིག་འདུག་ག་འོ་འདི་ལེམ། འདི་ལེམ་ཚར་སོང་ན་ཨ་ནི་དེ་ནས་General་ལབ་ཞིག་འདུག་ག་འོ་འདི་ལ་ལེམ། ལེམ་ཚར་སོང་ཡིན་པ་ཡིན་ན་དེ་ནས་Software Update་ལབ་ཞིག་འདུག་ག་འོ་འདི་ལེམ་གནང་སྟངས་ཡིན་པ་ཡིན་ན། ཨ་ནི་གལ་སྲིད་ཁྱེད་རང་གི་འདི་ག་ལ་ཨ་འདྲ་ལབ་ཀྱི་འདུག་ན། ཁ་པར་ཡིན་ནའི་ཨའི་པེཌ་ཡིན་ནའི་ག་པར་ཡིན་ནའི་རེད། Your Mac is up to date, your iPhone is up to date ལབ་ཡིན་ན་ཁྱེད་རང་གས་གནང་མ་རེད་བ། ཨ་ནི་ཁྱེད་རང་འདི་སོཕ་ཝེར་འདི་ཨིན་སི་ཊོལ་བྱེད་འོ་འདུག་ད་ལྟ་བྱེད། ཡང་མིན་ན་དགོང་དག་བྱེད་ཡིན་པས་འདུག་ཟེར་བརྡ་ཐོ་ཞིག་བྲིས་འདུག་བ། འདི་བྲིས་ཡོད་པ་ཡིན་ན་ཨ་ནི་ད་ལྟ་གནང་ཟེར་བ། གལ་སྲིད་གནང་མེད་པ་ཡིན་ན་མགྱོགས་མགྱོགས་ད་ལྟ་ཁྱེད་རང་ནང་ངུ་ཆགས་ཚར་འདུག་བ། ཨ་ནི་ཁྱེད་རང་བཞུགས་ས་དེ་ལ་འདི་དྲ་རྒྱ་དང་འདྲ་ཡག་པོ་མེད་པ་ཡིན་ན་སང་ཉིན་ཡིན་གཅིག་མིན་གཅིག་ཞོགས་ཀས་སྔ་པོ་ནས་ཐད་བྱས་ནི་ད་ལྟ་སོཕ་ཝེར་ཨབ་ཌེ་ཊི་མཉེན་ཆས་དེ་ཡིན་པ་ཡིན་ན་ཨ་ནི་ཁ་སྣོན་གནང་དགོས་འདུག་ཨབ་ཌེ་ཊི་གནང་དགོས་འདུག་ཟེར་བ། ཨ་ནི་མ་གནང་པ་ཡིན་པ་ཡིན་ན་ཨ་ནི་དེ་རིང་ཁ་སང་ད་ལྟ་ཉེ་ཆར་རང་རེད། ཨ་ནི་ཀུ་ཤུ་རྟགས་ཅན་ནས་ཨ་ནི་ག་འདྲས་རྐུ་མ་གསར་པ་ཅིག་སླེབས་ཤག་ཨ་ནི་ད་ལྟ་རྒྱལ་སྤྱི་ནང་ཡིན་པ་ཡིན་ནའི་རེད། ད་ལྟ་ག་པར་ཡིན་པ་ཡིན་ནའི་ལས་མི་མང་པོ་ཅིག་ཨ་ནི་རྐུ་མ་མང་པོ་ཅིག་ཤོར་སྐྱོ། དངུལ་མང་པོ་མི་ལི་ཡན་མང་པོ་རྐུ་མ་ཤོར་སྐྱོ་གི་གནས་ཚུལ་འདུག་ཟེར་བ། གནས་ཚུལ་ཡོད་དུས་ཙམ་པ་ཡིན་པ་ཡིན་ན་ང་ཚོའི་ངོས་ནས་ད་མི་སེར་དཀྱུས་མ་ཞིག་ཡིན་དུས་ཙམ་པ་དངུལ་དེ་འཛུལ་སྐྱོ་དེ་རྐུ་མ་བརྒྱབ་ཡིན་ན་ཕངས་པོ་ཤར་བ། བྱས་ཙང་སོ་སོའི་ངོས་ནས་གཟབ་གཟབ་བྱེད་དགོས་འདུག་ཨ་ནི་ཀུ་ཤུ་རྟགས་ཅན་གྱི་དྲ་རྒྱ་ཡོད་པ། དྲ་རྒྱ་ཁོ་རང་ཚོ་ངས་བཤད་སྐྱོ་མ་རེད། ད་དེ་ཁོང་ཚོས་བཤད་སྐྱོ་རེད། ག་རེ་བཤད་འདུག་ཁྱེད་རང་ཚོ་གསན་ཨ་རེད་བ། ཨ་ནི་Recognize and avoid phishing message, phony support call and other scams ལབ་ཤག་རེད་བ། ཨ་ནི་phishing message ལབ་ཡིན་ན་ཨི་མེལ་འགྲོ་འབྱོར་འདུག་ཨ། ཁྱེད་རང་བྱ་དགའ་འདི་ཐོབ་ཤག་འབུམ་2་ཐོབ་ཤག་འབུམ་2་དང་གང་ཤག་མི་ལི་ཡན་1་ཐོབ་ཤག་ངས་སོ། ད་ཁྱེད་རང་ལོ་ཊ་རི་ཐོབ་ཤག་ཁྱེད་རང་ལ་ཨའི་ཕོན་1་ཐོབ་ཤག་ཁྱེད་རང་མོ་ཊ་1་ཐོབ་ཤག་ཁྱེད་རང་སྦག་སྦག་1་ཐོབ་ཤག་ལབ་ནས་ཨི་མེལ་བཏང་འདུག་ཨ། ཁྱེད་རང་ཡི་གེ་བཏང་ངས་སོ་འདྲ། ད་དེ་ནས་ཡིན་མིན་ཁ་པར་ཨང་གྲངས་ཅེས་ངོ་མ་ཤེས་སྐྱོ་སོ་ཁྱད་མཚར་འདྲ་ཞིག་ནས་བཏང་འདུག་ཨ། ཁ་པར་ཨང་གྲངས་བཏང་བྱས་ཁྱེད་རང་བྱ་དགའ་ཐོབ་ཤག་ལབ་ངས་སོ། ད་དེ་ནས་ཡིན་མིན་ཁྱེད་རང་ལ་འཕྲིན་ཐུང་མེ་སེ་ཇི་ལབ་ཡིན་ན་འཕྲིན་ཐུང་འབྱོར་འདུག་ཨ། འཕྲིན་ཐུང་འབྱོར་བྱས་ནས་དྲ་ཚིགས་འདི་ལེམ་དང་ཁྱེད་རང་ག་རེ་པེ་ཤག་ཅིག་རག་རེད། བྱ་དགའ་ཐོབ་ཀྱི་རེད་ལབ་མཁན་འདྲ་ཡོད་པ་ཡིན་ན། འོ་དེ་ཚོ་ཡིན་གཅིག་མིན་གཅིག་ཨ་ནི་མགོ་ཚོས་པ་ན་སི་ཀེམ་རེད། ཨེ་པལ་གྱིས་ལབ་འདུག་ད་ཁྱེད་རང་ཚོ་ཚང་མ་ལོ་ཨ་ནི་ཡིད་གཟབ་གནང་རོགས་གནང་རེད་བ། ཨ་ནི་གལ་སྲིད་ལབ་ཤག If you received a suspicious email or SMS text message that looks like it's supposed to be from Apple, and please email it to reportphishing@apple.com. གལ་སྲིད་ཁྱེད་རང་ལ་ཨ་ནི་འཕྲིན་ཐུང་འབྱོར་བ། ཁྱེད་རང་ལ་ཨ་ནི་ཨི་མེལ་དོགས་པ་ཡོད་རྒྱུ། སས་པི་ཤས་ལབ་དོགས་པ་འདུག་མི་དེ་རྐུ་མ་སོ་མི་དེ་སོ་པ་ཡིན་པས་སོ་དོགས་པ་ཞིག་མི་འདུག་གས། རྐུ་མ་ཡིན་པས་དོགས་པ་ཅིག་ཡོད་པ་ཡིན་ན། ཨ་ནི་དེ་ད་ལྟ་ཁ་བྱང་དེ་ཡོད། འོ་འདི་ལ་ཨ་ནི་རི་པོར་ཊི་བྱེད་ལབ་ཤག་ཨི་མེལ་དེ་བཏང་ལབ་ཤག If you receive a suspicious FaceTime call or link to a FaceTime call in a message or mail, please email a screenshot of the call information or link to. ཨ་ནི་འོ་འདི་བཏང་ལབ་ཤག་གལ་སྲིད་ཁྱེད་རང་ཕེ་སི་ཊའིམ་དང་ཕེ་སི་ཊའིམ་བྱེད་འོ་ཟེར། ད་ང་གཉིས་གཉིས་ཕེ་སི་ཊའིམ་བྱེད་འོ་ལབ་བྱས་དྲ་ཚིགས་ཅིག་བསྐུར་བ་ཡིན་ན། ལིང་ཅིག་བསྐུར་བ་ཡིན་པ་ཡིན་ན་འདི་ལ་མ་ལེམ་ཟེར་བ། ཁྱེད་རང་སོ་སོའི་ཚང་མ་རྐུ་མ་ཤོར་རེད། འདི་ལ་ད་ལྟ་ཨི་མེལ་ཁ་བྱང་དེ་བཞག་བཞག་ཡོད། འོ་འདི་ལ་རི་པོར་ཊི་བྱེད། འདི་ལ་སི་ཀི་རིན་ཤོཊ་བྱས་ནས་པར་ཞིག་བརྒྱབ་བྱས་འདི་ཚོ་བསྐུར་འོ་ལབ་ཤག་ཨེ་པལ་ལ་བསྐུར་འོ་ལབ་ཤག་འོ་འདི་ནི་ཕི་ཤིང་ལབ་ནི་ག་རེ། དེ་རིང་ང་ཚོ་ཤེས་སློབ་ཚན་འདི་ན་ང་ ང་ཚོའི་བརྙན་ཐུང་དེ་ནང་ཡིན་པ་སློབ་ཚན་ནང་བརྙན་ཐུང་དེ་ནང་ཤེས་ཡོན་གྱི་ཕི་ཤིང་ལབ་དེ་ག་རེ་འདུག་ལབ་ཡིན་ན། Phishing refers to a fraudulent attempt to get personal information from you, usually by email, but some scammers are use any means they can trick you into sharing information or giving them money, including ས། ཨ་ནི་ཕི་ཤིང་ལབ་ཡིན་ན་ག་རེ་ལབ་ཡིན་ན། ཨ་ནི་ཇག་པ་རྒྱབ་ཀྱང་ཇག་རྒྱག་རྐུ་མ་ནས་ནི་གཅིག་རེད་ཟེར་བ། རྐུ་མ་རྒྱག་སྟངས་གཅིག་རྐུ་མ་འདི་ག་འདྲ་བྱེད་དགོས་རེད་ལབ་ཡིན་ན། ཁྱེད་རང་སྒེར་གྱི་གསང་བའི་ཨང་གྲངས། དངུལ་ཁང་གི་གསང་བའི་ཨང་གྲངས། ཁྱེད་རང་སྒེར་གྱི་མིང་། ཁྱེད་རང་གི་ཨ་ནི་སྐྱེས་ཚེས། ཁྱེད་རང་གི་ཁ་བྱང་ཚང་མ་ལ་རྐུ་མ་རྒྱབ་ཡས་ཀྱི་ཐབས་ཤེས་གཅིག་རེད་ས། དེ་ཡིན་མིན་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་གི་པེ་ཤག་ཚང་མ་བཅོམ་བྱེད་དགོས་རེད་ས། ད་གསང་བའི་ཨང་གྲངས་ཚང་མ་རག་བྱེད་དུས་ཙམ་པ་ཡིན་པ་ཡིན་ན་པེ་ཤག་བཅོམ་དགོས་རེད་ས། Fraudulent emails and དང་པོ་དེ་ག་རེ་འདུག་ལབ་ན། Fraudulent emails and other message that look like they are from legit companies. ལེ་ཇིཊ་ལབ་ཡིན་ན་ཀམ་པ་ནི་དངོས་གནས་ཡིན་རྒྱུ་ཞུ་བ། དཔེ་ཆ་བཞག་པ་ཡིན་ན་ཨེ་པལ། ཨེ་པལ། ཨ་ནི་ཀུ་ཤུ་རྟགས་ཅན་གྱི་ཀམ་པ་ནི་ནས་ཡིན་རྒྱུ་འདྲ་པོ་བྱོས། ད་ང་ཚོ་ཨི་མེལ་འབྱོར་དུས་ཙམ་པ་ཨོ་དེ་ལྟ་བུ་ར་དངོས་གནས་ཁོ་རང་འདུག་ཀུ་ཤུ་རྟགས་ཅན་གྱི་ཀུ་ཤུ་རྟགས་ཤིག་མེད་པའི་ལོ་གོ་ལ་ར་འོང་དེ་འདུག་ཨ་ནི་དངོས་གནས་ཁོ་རང་ཡིན་ས་རེད་བསམ་ཡིད་ཆེས་རེ་བྱས་བྱོས་པ། ཨི་མེལ་གཅིག་འབྱོར་དུས་ཨོ་ཁྱེད་རང་ལ་བྱ་དགའ་ཅིག་ཐོབ་ཤག་དྲ་ཚིགས་འདི་ལེམ་དང་ང་ཚོ་ཨེ་པལ་ཀམ་པ་ནི་ནས་ཨ་ནི་ཁྱེད་རང་བྱ་དགའ་འབུམ་10 འབུམ་20 འབུམ་30 མི་ལིན་1་སྤྲད་ཡ་རེད་ཤག་ས་ནས་ཡོད་པ་ཡིན་ན་ཨ་ནི་འདི་འདྲ་པོ་བྱོས་རེད་ས། ཡིན་ནའི་ལས་འདི་རེད་པས་ལབ་ཡིན་ན་མ་རེད་ད། Legit companies ཀམ་པ་ནི་དངོས་གནས་ཡིན་པའི་བཟོ་ཅིག་ཡོད་རེད། ཡིན་ནའི་འདི་མ་རེད་ད། Misleading pop-ups and ads that say your device has a security problems. Misleading pop-ups ལབ་ཡིན་ན་པོབ་ཨབས་ལབ་ན་ད་ང་ཚོ་ཁ་པར་རྩེད་མོ་རྩེ་བསྡད་ཡོད་ད། ཁ་པར་ལྟ་བསྡད་ཡོད། བརྙན་ཐུང་ར་ཞིག་ལྟ་བསྡད་ཡོད་རེད། ལྟ་དུས་ཧོབ་དེ་ག་ཅིག་ཐོན་གྱི་འདུག་བ། གྲུ་བཞི་བཟོ་ཅིག་ཟུར་དེ་ནོར་རྟགས་གཉིས་ཡོད་རྒྱུ་ཞིག་ཁྱབ་བསྒྲགས་འདྲ་ཐོན་གྱི་འདུག་ཨ་ནི་ཁྱེད་རང་བྱ་དགའ་འདི་འདི་ཐོབ་ཤག་སོ་ནས་ཁྱེད་རང་ལ་མོ་ཊ་ཅིག་ཐོབ་ཤག་ཁྱེད་རང་ཀུ་ཤུ་རྟགས་ཅན་ཁ་པར་ཅིག་ཐོབ་ཤག་ཁྱེད་རང་གི་ག་རེ་ཟ། ཁ་པར་འདི་ཉེན་ཁ་འདུག་ས་འདྲ་གནས་ཚུལ་འདྲ་མ་འདྲ་འདུག་ཨ། ཡང་འདི་བྲིས་སྐྱོ་འདྲ་ཡོད་པ་ཡིན་ན་ཨ་ནི་འདི་ད་སྐྱག་རྫུན་བཤད་སྟངས་ཀྱི་ཐབས་ལམ་གཅིག་རེད་ས། ཐབས་ལམ་གཉིས་པ་དེ་བྱས། ཐབས་ལམ་གསུམ་པ་དེ་ག་རེ་འདུག་ལབ་ཡིན་ན། Scam phone call or voicemails that impersonate Apple support. ད་ཨེ་པལ་གྱི་སབ་པོར་ཊི་ཨེ་པལ་གྱི་ནས་ཡིན་མདོག་མདོག་བྱས་བྱས་ནི་ཁྱེད་རང་ལ་ཁ་པར་བཏང་སོ། ད་ནི་སི་ཀེམ་ཕོན་ཁོལ་ར་སྐྱག་རྫུན་བཤད་བྱས་ཁ་པར་སླེབས་བྱས་ཝོ་ཡིས་མེལ་ཡང་མེད་ན་ཁྱེད་རང་ཝོ་ཡིས་མེལ་ད་ང་ཚོ་ཝ་ཙབ་ནང་བཞག་ཡོད་པ་འོང་བྱས་སོ་བྱས་ནི་འདི་རྫུན་མ་རེད་ཟེར་ཁ་པར་སླེབས་བྱས་ནི་ཨེ་པལ་ནས་ཡིན་ཟེར། ཨེ་པལ་སབ་པོར་ཊི་ནས་ཡིན། ཨེ་པལ་ནས་རྒྱབ་སྐྱོར་བྱེད་ཡོད་ཟེར། ད་ཨ་ནི་ཁྱེད་རང་འདི་ག་རེ་ཟ། ཨེ་པལ་འདི་སྐྱོན་ཤོག་ཨ་ནི་ཁྱེད་རང་འདི་ཅི་ད་ག་ནམ་ན་སྐྱག་རྫུན་བཤད་སྟངས་མང་པོ་ཡོད་རེད་པ། འོང་བྱས་ཤེས་འོ་རེད། གསུམ་པ་དེ་ཡིན་པས་ན། བཞི་པ་དེ་ཡིན་ན་ fake promotion that offer free products and prize. བཞི་པ་དེ་ག་རེ་འདུག་ལབ་ཡིན་ན་ཨ་ནི་པོ་རོ་མོ་ཤན་ལབ་ན་ད་ཁྱབ་བསྒྲགས་བཏང་པ། ཁྱབ་བསྒྲགས་བཏང་འདུག་ཨ། ཁྱབ་བསྒྲགས་བཏང་བྱས་ནི་གལ་སྲིད་ཁྱེད་རང་ཁ་པར་ཀུ་ཤུ་རྟགས་ཅན་15་ཅིག་ཉོས་པ་ཡིན་ན་15་ཅིག་མཉམ་དུ་རྔན་པ་སྤྲད་ད་ལབ་སོང་བྱས། ད་ཨ་ནི་གལ་སྲིད་ཁྱེད་རང་ཅ་ལག་ཅིག་ཉོས་པ་ཡིན་ན་ཨ་ནི་ཅ་ལག་དེ་སྒོར་མོ་500་ག་རེ་50%་ཅིག་ཡོད་རེད། 70་ཅིག་ཡོད་རེད། 60་ཅིག་ཡོད་རེད་ལབ་ཀྱི་པོ་རོ་མོ་ཤན་ལ་ཁྱབ་བསྒྲགས་བཏང་ཡ་དེ་འདྲའི་རྫུན་མ་འདྲ་ཡོད་རེད་ས། བཞི་པ་དེ། ལྔ་པ་ཡིན་ན་ unwanted calendar invitation and subscription ལབ་ན་ད་ཨིན་ཝི་ཊེ་ཤན་ལ་མགྲོན་ཤོག་ལབ་ར། ཁྱེད་རང་ལ་ཨ་ནི་སབ་སི་ཀ་རའིབ་བྱེད་དང་ཟེར་བ། ཨ་ནི་འདི་བྱས་པ་ཡིན་ན་འདི་ལེན་པ་ཡིན་ན་ཨ་ནི་ཁྱེད་རང་དེ་རིང་བྱས་པ་ཡིན་ན་སྒོར་མོ་90་རེད། སང་ཉིན་བྱས་པ་ཡིན་ན་སྒོར་མོ་1000་རེད་ས། འདི་འདུག་ཨ། སབ་སི་ཀ་རའིབ་ཤན་ང་ཚོ་ལ་མང་པོ་འབྱོར་འདུག་ཨ། དེ་ཚོ་ཡིན་པ་ཡིན་ན་མ་ལེན་ལབ་འོ་རེད། ད་རྡོག་རྡོག་བཤད་པ་ཡིན་ན་གལ་སྲིད་ཁྱེད་རང་གིས་འདི་ལེན་བྱས་ཡིན་པ་ཡིན་ན་སོ་སོའི་སྒེར་གྱི་གསང་བ་ཨང་གྲངས་དང་ཚང་མ་ལོ་ཤོར་གྱི་རེད་པ། ཨང་རྐུ་མ་ཤོར་རེད་ས། བྱས་ཙང་ཨ་ནི་ཁྱེད་རང་གིས་གལ་སྲིད་ཁྱེད་རང་ལ་ཨ་ནི་ད་ལྟའི་གོང་དུ་བཤད་པ་ནང་བཞིན་དེ་ཚོ་འབྱོར་བ་ཡིན་ན་ག་ནམ་ད་ཡག་པོ་མ་བྱེད་ལབ་རྡོག་རྡོག་དེ་ཡིན་པ་ཡིན་ན། བྱས་ཙང་ཨ་ནི་དེ་ནས་ཡིན་པ་ཡིན་ན་གཉིས་པ་དེ་ག་རེ་འདུག་ལབ་ན་ how to protect your Apple account and devices. ད་ཁྱེད་རང་ལ་ཨེ་ཀའུན་ཡོད་རེད་པ། ད་ང་ཨེ་པལ་འདི་ཀུ་ཤུ་རྟགས་ཅན་འདི་བེད་སྤྱོད་གཏོང་དུས་ཙམ་པ་ཡིན་ན་ང་རང་ལ་ཁ་བྱང་ཅིག་ཡོད་རེད་པ། ཨེ་ཀའུན་ད་ཨེ་པལ་ཨའི་ཌི་ཅིག་ཡོད་རེད་པ། ཨེ་ཀའུན་ཅིག་ཡོད་རེད། ཁྱེད་རང་ལ་ཨེ་ཀའུན་ཅིག་ཡོད་རེད། དེ་ནང་བཞིན་གྱི་ཌི་ཝའི་སི་ཁྱེད་རང་གི་ད་ཁ་པར་ཡིན་པ་ནའི་ལེབ་ཊོབ་ཡིན་ནའི་ཨའི་པེཌ་ཡིན་པ་ནའི་རེད། ཨའི་ཝ་ཆི་ཡིན་པ་ནའི་རེད། ག་ནམ་ད་ཌི་ཝའི་སི་ལབ་ར་འཕྲུལ་ཆས་རིགས་འདྲ་མ་འདྲ་ཡོད་རེད་པ། དེ་ཚོ་ག་འདྲས་སྲུང་སྐྱོབ་བྱེད་དགོས་རེད་ལབ་ནས་ཁོང་ཚོས་བྲིས་ཤག་དང་པོ་དེ་ཡིན་པ་ཡིན་ན་ never share personal information such as credit card number unless you can verify the recipient is who they claim to be ལབ། Never share personal information. སྒེར་གྱི་གསང་བ་ཨང་གྲངས་བརྗོད་པ། ཀི་རེ་ཌིཊ་ཀཱཌ། ཌེ་བིཊ་ཀཱཌ། ད་ང་ཚོ་ཀཱཌ་བརྗོད་པ། དངུལ་ཁང་གི་བྱང་བུའི་སྒང་ལ་ཨ་ནི་ཨང་གྲངས་བྱས། རྒྱབ་ལ་ཨང་གྲངས་ཤིག་འདུག་སི་ཝི་ཝི་ལབ། དེ་ཚོ་ཡིན་པ་ན་ཁྱོན་ནས་རང་མི་འདྲེ་ཁ་པར་སླེབས་ཡིན་ནའི་རེད། འཕྲིན་ཐུང་བསྐུར་བྱས་ཡིན་པ་ནའི་རེད། ཕེ་སི་ཁོལ་བྱས་པ་ནའི་ཕེ་སི་ག་རེ་ཕེ་སི་མེད་རེད་ག་རེ། ཕེ་སི་ཊའིམ་འོ་ཕེ་སི་ཊའིམ་བྱས་པ་ནའི་ག་ནམ་ད་ཁ་པར་བཏང་སྐད་ཆ་དྲིས་པ་ན་ཁྱོན་ནས་རང་མ་ལབ་ལབ་ཤག་ཧ་གོ་སོང་། ཨ་ནི་མོ་འདི་མ་ལབ་ཤག Use two factor authentications. འོ་འདི་ཨེ་པལ་ཨའི་ཌི་ལ་ཡིན་གཅིག་མིན་གཅིག་ཡོད་པ་གཉིས་བྱེད་རྒྱུ་ཞུ་བ། སྒོ་ལྕགས་གཉིས། ད་རྡོག་རྡོག་བཤད་བོད་སྐད་ནང་བཤད་ན་སྒོ་ལྕགས་གཉིས་ལབ་འདུག Two factor authentication. དང་པོ་འདི་ག་རེ་ལབ་ན་ང་ཚོ་ཨང་གྲངས་བརྗོད་པ། ཨང་གྲངས་དྲུག་ཅིག་ལ་སྨྲས་བྱུང་བ། གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་སེ་གླིང་བུ་ཡོད་པ། འོ་འདི་ལེམ། དེ་ནས་ཡིན་པ་གཉིས་པ་དེ་ཡིན་ན་ང་ཚོ་གདོང་སི་ཀེན་བྱས་བྱུང་བ། གདོང་འདུག་བྱས་ན་ང་ཚོ་ཀུ་ཤུ་རྟགས་ཅན་ཉོས་ཚར་སོང་། གདོང་འདྲ་བྱས་ནས་ང་ཚོ་གདོང་སི་ཀེན་བྱེད་འདུག་ཨ། པར་རྒྱག་འདུག་ཨ། འོ་འདི་གཉིས་ཀ་ལོ་བེད་སྤྱོད་བཏང་ལབ་ཀྱི་ཡོད་རེད། ཁ་ཤས་ཡིན་པ་ཡིན་ན་ཡང་ཉོབ་ཏོ་ར་བྱེད་ཅང་འདི་ད་བེད་སྤྱོད་ཡོད་མ་རེད་བསམ་གྱི་རེད། དེ་ལས་ཡིན་ནའི་ལས་ཨ་ནི་འདི་བེད་སྤྱོད་བཏང་པ་ཡིན་ན་ཨ་ནི་རྐུ་མ་དེ་ཚོ་ཡིན་པ་ཡིན་ན་ཁྱེད་རང་གི་གསང་བ་འདྲ་ཧ་གོ་བ་ཡིན་ནའི་ལས་ཁྱེད་རང་གདོང་ཁོ་ལ་ཡོད་མ་རེད་པ། འོ་འདི་རྐུ་མ་རྒྱག་ཐུབ་མ་རེད། འོ་འདི་ཡིན་གཅིག་མིན་གཅིག་གཉིས་འདི་བེད་སྤྱོད་བཏང་། གལ་སྲིད་ཁྱེད་རང་ཁ་པར་ནང་མེད་པ་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི་སོ་སོའི་རོགས་པ་དེ་ཚོ་ལ་ལབ་བྱས་ཨ་ནི་བཟོས་རོགས་གནང་། སོ་སོའི་གདོང་འདུག་སེ་སྐོར་རྒྱག་མིག་དང་ཁ་དང་སྣ་དང་ཚང་མ་ལོ་པར་རྒྱག་བྱས་ཨ་ནི་དེ་སོ་སོའི་གདོང་སྟོན་དང་ལབ་སང་ཁ་ཕྱེ་འགྲོ་འདུག་ཨ། ཨང་གྲངས་དེ་ལེན་མི་འདུག་ཨ། འོ་འདི་ཡིན་གཅིག་མིན་གཅིག་བཟོས་ལབ་ཤག་ཀུ་ཤུ་ལབ་ད། འོ་འདི་བྱས། Never use Apple gift card ལབ་ཤག་ཨ་ནི་Apple gift card ལབ་ད་ང་ཚོ་རྒྱ་གར་ནང་ད་ཞེ་དྲག་བེད་སྤྱོད་གཏོང་གི་ཡོད་ཀྱི་མ་རེད། ནས་ཕྱི་རྒྱལ་དུ་བ་བེད་སྤྱོད་གཏོང་གི་ཡོད་ཀྱི་རེད་པ། འོ་འདི་བེད་སྤྱོད་མ་བཏང་ཨ་ལབ་ཤག་ཨ་ནི་to make other kinds of payment ཨ་ནི་ཁྱེད་རང་ད་Apple Store ནང་ཕྱིན་བྱས་ཅ་ལག་ཅིག་ཉོ་ཡ་ཡིན་པ་ན་ད་ཨ་ནི་འདི་བེད་སྤྱོད་མ་བཏང་ཨ་ལབ་ཤག Find out how to identify legitimate Apple emails about your App Store, iTunes Store ཨ་ལེ། Legitimate ལབ་ན་ད་དངོས་གནས་དེ་ག་རེ་ཡིན་པ་དེ་ཧ་གོ་བྱེད་ཟེར་བ། ཨ་ནི་ཁྱེད་རང་ད་App Store ནང་ཅ་ལག་ཉོ་གི་རེད་པ། ཡ་གི་རྩེད་མོ་རྩེ་གེམ་ཡིན་པ་ནའི་རེད། ག་རེ་ཡིན་པ་ནའི་ལེ། ད་བརྙན་ཐུང་སྒྲིག་དུས་ཀྱི་ཨ་ནི་མཉེན་ཆས་འདྲ་ཡིན་པ་ནའི་ག་ནམ་ད་ཨ་ནི་App Store ནང་དང་iTunes ནང་བཤད་ཉན་སོང་ད་འདྲ་མི་འདྲ་བཟོ་གི་རེད་པ། ཉོ་གི་རེད་པ། ཉོ་དུས་ཙམ་པ་ཡིན་པ་ཡིན་ན་Apple གི་ID ག་གི་དངོས་གནས་ཡིན་མེད་དེ། ཨ་ནི་ཁྱེད་རང་གིས་ཧ་གོ་བ་བྱེད་ས་གོ་བསྡུར་མ་ཐེབས་བྱེད་ལབ་ཟེར་བ། Apple email གོང་དུ་ID ཞིག་དང་མ་གཏོགས་འོ་འདི་email ID འདི་དངོས་གནས་འདི་བེད་སྤྱོད་བཏང་སོང་། རྫུན་མ་འདི་རྫུན་མ་འདི་ཨ་ནི་བེད་སྤྱོད་མ་བཏང་ལོ། དེ་ཚོ་ཡིན་པ་ཡིན་ན་ཁྱེད་རང་འགྲོ་སྟངས་འདི་ཚང་མ་ལོ་འདི་ག་ལེམ་དར་བ་ཨ་ནི་ཧ་གོ་གི་རེད། Only download software from source you can trust ལབ་ཤག་ཨ་ནི་ང་ཚོ་མཉེན་ཆས་རིགས་འདྲ་ཁ་པར་ནང་བླུག་ཡ་དགའ་པོ་ཡོད་པ། ང་ཚོ་མང་ཆེ་ཅིག་ཡིན་པ་ཡིན་ན་ཨ་ནི་འདི་འདི་འདི་བཤད་ཉན་ཡག་པོ་འདུག་འདི་འདི་བརྙན་ཐུང་སྒྲིག་ཡས་ཡག་པོ་འདུག་འདི་འདི་གེམ་རྩེ་རྩེད་མོ་རྩེ་དུས་ཚོད་ཡག་པོ་ཞིག་འཁྱོལ་གྱི་རེད་ཞུ་འདུག་འདི་བརྙན་ཐུང་ལྟ་ས་ཡག་པོ་འདུག་རྒྱ་མིའི་བརྙན་ཐུང་ལྟ་ས་ཡག་པོ་འདུག་འདི་འདི་ཚིག་མཛོད་ཡག་པོ་ཞིག་འདུག་འདུག་བྱས་ན་ང་ཚོ་མཉེན་ཆས་མང་པོ་ཅིག་ཕབ་ལེན་བྱེད་ཀྱི་ཡོད་པ། ཌའུན་ལོཌ་ལབ་ཡིན་ན་ཕབ་ལེན་བྱེད་ཀྱི་ཡོད་པ། འོ་དེ་འདྲས་ཅིག་རྒྱུས་མེད་སྐྱོ། རྐུ་མ་གིས་བཟོས་སྐྱོ། ད་ང་ཚོ་འདུག་ས་ནི་ཧ་གོ་མ་རེད། ཡིན་ནའི་ལས་ནི་ཨ་འདྲས་འདྲ་མ་འདྲ་འདྲ་མ་བླུག་ལབ་རེད། ག་ཅན་ལབ་ཡིན་ན་ང་ཚོ་དངོས་གནས་ཡག་པོ་ཡོད་སྐྱོ་དེ་ཚོ་ཡིན་པ་ན་ང་ཚོ་App Store ནང་ཕྱིན་བྱས་མི་ཁོ་རེ་སྐར་མ་ཡོད་རེད། སྐར་མ་མང་པོ་བྲིས་ཡོད་རེད། མི་མང་པོ་ཅིག་གིས་བེད་སྤྱོད་བཏང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་བེད་སྤྱོད་བཏང་འགྲོ་གི་རེད་བྱས་ཙང་། ཨ་ནི་འདྲ་མ་འདྲ་འདྲ་འདུག་ག་རྒྱ་མིའི་འདྲ་བཟོས་སྐྱོ་སོ་འདྲ་ད་འདྲ་རྫུན་མ་འདྲ་མང་པོ་ཞིག་འདུག་ག་འོ་དེ་ཚོ་བེད་སྤྱོད་མ་བཏང་ཨ་ལབ་ཤག་དེ་ཡིན་མིན་ན་ད་ལྟ་ཀུ་ཤུ་རྟགས་ཅན་གྱི་ནི་ཉེ་ཆར་རང་ཡིན་པ་ཡིན་ན་མི་མང་པོ་ཅིག་ལ་མགོ་བསྐོར་ཐེབས་ཚར་ཤག་ཟེར་བ། ཨ་ནི་FaceTime ཁ་པར་སླེབས་བྱས་ཁྱེད་རང་དང་འབྲེལ་བ་ཅན་མེད་སྐྱོ་མི་འདྲ་ཁ་པར་སླེབས་བྱས་ཏུ་ཏུ་ཏུ་ཁ་པར་སླེབས་བྱས་ཁ་པར་བཀྱག་ཨ་ནི་ཁྱེད་རང་གི་གསང་བ་འདྲ་ཚང་མ་ཅིག་རྐུ་མ་བརྒྱབ། པེ་ཤ་ཚང་མ་རྐུ་མ་བརྒྱབ་འདྲ་བྱས་ཉེན་ཁ་ཆེན་པོ་ཞིག་འདུག་ག་དེ་ནས་ཡིན་པ་ཡིན་ན་ཨི་མེལ་ཡི་གེ་འདྲ་འབྱོར་བྱས་ཨ་ནི་ཁྱེད་རང་དྲ་ཚིགས་རེ་ཞིག་ལེན་ཡི་གེ་དེ་ཁ་ཕྱེ་དུས་ཙམ་པ་ཡིན་ན་སོ་སོ་ཁ་པར་ནང་ལོགས་ཀྱི་ཚང་མ་ལོ་རྐུ་མ་བརྒྱབ་ཡས་འདྲ་དང་། དེ་ནས་ཡིན་པ་ཡིན་ན་ཨ་ནི་ད་ལྟ་ག་རེ་འདུག་མེ་སེ་ཇི་འཕྲིན་ཐུང་འབྱོར་ཡས་ཞིག་འདུག་འཕྲིན་ཐུང་ནང་ཡིན་པ་ཡིན་ན་དྲ་ཚིགས་སྒང་སླེབས་ཡས་སོ་དང་འཕྲིན་ཐུང་འདྲ་ནང་མེ་སེ་ཇི་ལབ་ར། འཕྲིན་ཐུང་ནང་ལ་ནི་ཁྱེད་རང་ལ་ད་བྱ་དགའ་ཐོབ་ཤག་རྔན་པ་ཐོབ་ཤག་ལབ་འདྲ་འཕྲིན་ཐུང་འདྲ་སླེབས་བྱས་སླེབས་ཡས་སོ་འདྲ་དང་འདྲ་མང་པོ་ཅིག་བྱུང་འདུག་ག་བྱུང་དུས་ཙམ་པ་ཡིན་པ་ཡིན་ན་མི་མང་པོ་ཅིག་མགོ་བསྐོར་ཐེབས་ཤག་བྱས་ཙང་ཨ་ནི་ད་ལྟ་ཨབ་གྷི་རེ་ཌི་བྱས་ཞིག་འདུག་ག་མཉེན་ཆས་iOS ཨབ་གྷི་རེ་ཌི་བྱས་དེ་ཡིན་གཅིག་མིན་གཅིག་ཁྱེད་རང་གི་ཁ་པར་ནང་ཆགས་འདུག་འོ་འདྲ་ཤག་ཁོ་ན་ཚོ་འོ་གོང་དུ་ང་རང་ཚོ་མཉམ་དུ་གཟིགས་པ་ནང་བཞིན། ཨ་ནི་དེ་རིང་ཁ་སང་རྐུ་མ་ཡིན་པ་ཡིན་ན་ཞེད་སྣང་ཚ་པོ་ཞེ་དྲག་འདུག་ག་ང་ཚོའི་སྒེར་གྱི་གསང་བ་ཡིན་པ་ཡིན་ན་ཨ་ནི་ཐབས་ལམ་འདྲ་མ་འདྲ་བེད་སྤྱོད་བཏང་བྱས་ཡིན་པ་ཡིན་ན་ཨ་ནི་ཧ་གོ་བ་བྱས་ད་སྒེར་གྱི་ད་མིང་དང་སྐྱེས་ཚེས་དང་ད་དངུལ་ཁང་དང་འབྲེལ་བའི་ཁ་བྱང་དང་ག་རེ་དངུལ་ཁང་དང་འབྲེལ་བའི་ཨ་ནི་གསང་བའི་ཨང་གྲངས་དང་ཚང་མ་གཏོར་ཡས་དང་རྐུ་མ་རྒྱག་ཡས་དང་དེ་ནང་བཞིན་གྱི་ཨ་ནི་ཁ་པར་བརྒྱུད་བྱས་ཨ་ནི་འདུག་བྱས་ནི་སོ་སོ་ཁ་པར་ཨང་གྲངས་མ་འདྲ་འདྲ་ཅིག་ཁ་པར་སླེབས་བྱས་ཁ་པར་སླེབས་བྱས་ཨ་ནི་ང་ཚོ་ཁ་པར་རྒྱག་དུས་ཙམ་པ་ཡིན་པ་ཡིན་ན་ཁོང་ཚོས་བརྒྱབ་ནས་ཨ་ནི་ཚང་མ་ལོ་རྐུ་མ་རྒྱབ་ཐུབ་ཡས་ཀྱི་ནུས་པ་ཡོད་རྒྱུ། དེ་ནང་བཞིན་གྱི་ཡིན་པ་ཡིན་ན་ཨ་ནི་མེ་སེ་ཇི་ལབ་ར་SMS་འཕྲིན་ཐུང་བསྐུར་བྱས་ཨ་ནི་རྐུ་མ་རྒྱག་ཡས་ལ་སོགས་པ་ཨ་ནི་རྐུ་མ་དེ་ཚོ་ཡིན་པ་ཡིན་ན་ད་རྩལ་ཆེར་ཆེར་འགྲོ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ང་ཚོའི་གསང་བ་ཨང་གྲངས་དང་རྐུ་མ་པེ་ཤ་ཚང་མ་ལོ་རྐུ་མ་རྒྱག་ཡས་ཀྱི་ཡང་རྩལ་གསར་པ་འདྲ་ཁོང་ཚོས་བེད་སྤྱོད་བཏང་འདུག་ཨ། སྤྱིར་བཏང་ཆ་ནས་བཤད་པ་ཡིན་ན་ཨ་ནི་ཀུ་ཤུ་རྟགས་ཅན་གྱི་ཚོང་རྟགས་དེ་ཡིན་པ་ཡིན་ན་ཨ་ནི་རྒྱལ་སྤྱིའི་ཐོག་ལ་སྐད་གྲགས་ཡོད་རྒྱུ་རེད་ལ་འཛམ་གླིང་ནང་ཨང་དང་པོ་ཅིག་རེད་པ། ཡང་བྱས་ཙང་ཁོང་ཚོའི་ཅ་ལག་དེ་བེད་སྤྱོད་བཏང་དུས་ཡིན་པ་ཡིན་ན་ང་ཚོ་སེམས་ནང་ལ་ཡིན་པ་ཡིན་ན་བློ་བདེ་པོ་ཞེ་དྲག་ཡོད་རེད། ག་ཅི་ལབ་ཡིན་ན་དང་པོ་དེ་ཅ་ལག་སྤུས་ཀ་དེ་ཡིན་པ་ཡིན་ན་བཤད་མ་དགོས་པ་བྱས་ཚང་མ་ལོ་ཡག་པོ་ཞེ་དྲག་ཡོད་རེད་པ། ཁ་པར་ཅིག་ཉོས་པ་ཡིན་ན་ལོ་10་བེད་སྤྱོད་བཏང་ཐུབ་ཡས་ཀྱི་ནུས་པ་ཡོད་པ་བྱས། གཉིས་པ་དེ་ཡིན་པ་ཡིན་ན་ནང་ལོགས་ཀྱི་མཉེན་ཆས་རིགས་ཡོད་རེད་པ། ཕྱི་ལོགས་དེ་གཅིག་པུ་མིན་པ་བྱས། ནང་ལོགས་ཀྱི་ཅ་ལག་དེ་ཚོ་ཡིན་པ་ནི་ཧ་ཅང་གི་ཡག་པོ་ཡོད་རེད་ལ། ནི་གསུམ་པ་དེ་ཡིན་པ་ཡིན་ན་ཀུ་ཤུ་རྟགས་ཅན་གྱི་ལབ་སང་ཁོ་ར་ཨ་ནི་ནང་ལོགས་ལ་མཉེན་ཆས་དེ་ཚོ་སྐྱོན་བརྒྱབ་ཡིན་ན་ལབ་སང་ཁོང་ཚོའི་ངོས་ནས་ཨ་ནི་ འཛད་སྤྱོད་པ་སྲུང་སྐྱོབ་བྱེད་ཀྱི་ཆེད་དུ་ལམ་སང་ཁོ་རང་ནི་ཡར་རྒྱས་བཏང་ཡ་དང་ལམ་སང་ཁོ་རང་དབྱིན་ཇི་ནང་བཤད་ན་བག་ཕིག་སི་ལབ་འདུག་ཨ་ནི་ད་ནད་འབུ་ཡོད་རྒྱུ་དེ་ཚོ་སེལ་ཡས་ཀྱི་ཆེད་དུ་ཁ་སྣོན་རྒྱག་ཡས་ཀྱི་OS་ལབ་རེད་པ། མཉེན་ཆས་དེ་ཚོ་ཁ་སྣོན་རྒྱབ་ཡས་ཀྱི་ཨ་ནི་གང་ལྟར་མ་ལྟར་ལམ་སང་ཁོ་ལག་ལེན་བསྟར་བྱས་ཨ་ནི་འཛད་སྤྱོད་པའི་བདེ་ཐང་དང་དེ་འཛད་སྤྱོད་པའི་ཨ་ནི་གསང་བ་དེ་ཕྱི་ལ་མར་ཁྱབ་པའི་ཆེད་དུ་ཁོང་ཚོས་འདུག་བྱས་ནས་ལམ་སང་གསལ་བསྒྲགས་བསྐྱངས་འདུག་བ། བྱས་ཙང་ཨ་ནི་དེ་ཚོ་གསུམ་ཡིན་པས་ན་ཧ་ཅང་ཡག་པོ་འདུག་བསམ་གྱི་འདུག་རེད་པ། འཛད་སྤྱོད་པ་ལ་ཨ་ནི་ཕྱི་ལོགས་དེ་གཅིག་པུ་མིན་བྱས་པགས་པ་དེ་གཅིག་པུ་མིན་བྱས་ནང་ལོགས་ཀྱི་མཉེན་ཆས་དེ་ཚོ་ཡིན་པས་ན་ལ་ཧ་ཅང་གི་ད་ཡག་པོ་ཡོད་མ་ཚད་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་པས་ན་བློ་བདེ་པོ་ཞིག་འདུག་བ། བྱས་ཙང་ཨ་ནི་ཁོ་རང་ཚོས་གསལ་བསྒྲགས་བསྐྱངས་གནང་ཤག་རེད་པ། ཨ་ནི་བྱས་ཙང་ཁྱེད་རང་ཚོ་གལ་སྲིད་ཨ་ནི་ཀུ་ཤུ་རྟགས་ཅན་བེད་སྤྱོད་བཏང་གནང་མཁན་ཡིན་པ་ཡིན་ན་ཨ་ནི་སོ་སོའི་ནང་ལ་ད་ལྟ་Wi-Fi་མེད་པ་ཡིན་ན་ཨ་ནི་ཇ་ཁང་འདིར་ཐད། ཡང་མེད་པ་ཡིན་ན་ཨ་ནི་སོ་སོ་སྣང་དག་ཁེངས་མེད་པ་ཡིན་ན་ཡིན་གཅིག་མིན་གཅིག་རོགས་པ་འདྲ་ཚ་ཐད་བྱས་ཨ་ནི་འདུག་བྱས་ནས་ངའི་ཀུ་ཤུ་རྟགས་ཅན་གྱི་ཁ་པར་འདི་ཡོད། ཨའི་པེཌ་འདི་ཡོད་ཟེར་བ། ཨ་ནི་འདི་ཁ་སྣོན་བྱེད་རོགས་བྱེད་ཟེར་ཡིན་གཅིག་མིན་གཅིག་ཛ་དྲག་ཆེན་པོ་ཞིག་རེད་ཤག་ཨ་ནི་དེ་རིང་རང་གནང་ཐུབ་ན་ཡག་པོ་འདུག་ཟེར་བ། ཨ་ནི་འདི་མ་གནང་གོང་ལ་ཁྱེད་རང་ག་རེ་གནང་འདུག་ལབ་ཡིན་ན་ཁྱེད་རང་གི་ཁ་པར་གྱི་གློག་འདི་བསགས་གནང་འདུག་བརྒྱ་ཆ་90་བར་དུ་བསགས་གནང་འདུག་ཟེར་བ། དེ་འདྲ་ཡིན་པས་ན་ཨ་ནི་ཁ་སྣོན་གནང་དགོས་འདུག་ཁ་སྣོན་གནང་སྟངས་འདི་གོང་དུ་ཞུས་པ་ནང་བཞིན་ཁྱེད་རང་ཚོ་ག་འདྲ་གནང་ཡོད་མེད་དེ་གོང་དུ་ཞུས་ཟིན་མིན་པ་བྱས་ཙང་ཁྱེད་རང་ཚོ་འདི་འདུག་བྱས་ནས་ཨ་ནི་ག་འདྲ་ག་འདྲ་ཡིན་མེད་དེ་ཁྱེད་རང་ཚོ་གནང་། དེ་ནས་ཡིན་པས་ན་སོ་སོ་གནང་མ་མཁྱེན་མཁན་འདྲ་ཡིན་པས་ན་རོགས་པ་འདྲ་ལ་བཀའ་འདྲི་གནང་དང་ཨ་ནི་ཕར་ཚུར་རོགས་པ་གནང་བྱས་ཨ་ནི་ཁ་སྣོན་གནང་རོགས་གནང་། OS ཨབ་གྷི་རེ་ཌི་ལབ་དགོས་རེད་པ། ཨབ་གྷི་རེ་ཌི་གནང་རོགས་གནང་ཨིན་ཇི་ནང་བཤད་པ་ཡིན་ན། བྱས་ཙང་འོ་འདྲ་རེད་ཤག་དེ་ནང་བཞིན་གྱི་ཨ་ནི་ཉེ་ཆར་རང་གུས་མོ་ལ་ཡང་རྐུ་མ་ཇག་པ་རྒྱབ་མཁན་གྱི་དེ་འདྲའི་ཚོགས་པ་འདྲ་ཤར་བ་ང་ཝ་ཙབ་ནང་ལ་ཚོགས་པ་ཞིག་ནང་བླུགས་ཤག་ང་ཞོགས་ཀས་མི་གཉིད་ཁུག་ཡར་ཞིག་ལངས་ཡིན་པ། ཡར་ལངས་དུས་ཙམ་པ་ཁ་ན་ནམ་རྒྱུན་ང་ཚོགས་པ་འདྲ་ཅེས་མེད། ཚོགས་པ་ཡོད་ཡོད་དེ་ལས་ཀ་ཁ་ཤས་ཤིག་ལས་མེད་པ། ལས་ཁུངས་ཚོགས་པ། གྲོགས་མོའི་ཚོགས་པ། ནང་མིའི་ཚོགས་པ། རྐང་གསུམ་ལས་མེད་པ། ཚོགས་པ་སྐོར་གསུམ་ལས་མེད་པ། བྱས་ཙང་ཨ་ནི་ཚོགས་པ་གསར་པ་ཞིག་ནང་བླུགས་ཤག་ག་རེ་ན་བསམ་སོང་ཨ། བསམ་དུས་ཙམ་པ་ཡིན་ན་ཁ་པར་འདྲ་ཅིག་འདུག་ཁ་པར་འདྲ་དེ་ཡིན་པ་ཡིན་ན་རྦད་དེ་རྒྱ་གར་ཁ་པར་འདྲ་མ་ཤར་བ། ག་རེ། ཕྱི་རྒྱལ་གྱི་ཁ་པར་འདྲ་ཅིག་རེད་ཤག་ཨ་ནི་དེ་ནང་ལོགས་ལ་ཚོགས་མི་20་ནང་40་ནང་ཅིག་འདུག་རེད་པ། དེ་བ་ཅིག་བཞག་བཞག་ཡོད། ཨ་ནི་ངས་ཅིག་བལྟས་པ་ལྟ་དུས་ཙམ་པ་ཡིན་མིན་ན། ཨ་ནི་ཁོང་ཚོའི་འཕྲིན་ཐུང་དེ་ནང་ག་རེ་བྲིས་འདུག་ལབ་ཡིན་ན། ཚོགས་པ་དེ་ནང་གི་གསལ་བསྒྲགས་བྱེད་མཁན་མི་དེ་ག་རེ་བྲིས་འདུག་ལབ་ཡིན་ན། ཨ་ནི་ངའི་མིང་འདི་འདྲ་འདྲ་ཟེར་གྱི་ཡོད་ཟེར་བ། ངས་ཁྱེད་ཚོར་གོ་སྐབས་ཡག་པོ་ཞིག་སྤྲད་ཡོད། གོ་སྐབས་དེ་ནང་ཡིན་པ་ཡིན་ན་ཨ་ནི་ང་ཚོ་ཉི་མ་གཅིག་ལ་སྒོར་མོ་5000་ནས་ཁྲི་5 བསགས་ཐུབ་ཡས་ཀྱི་ཨ་ནི་གར་སྟེགས་ཅིག་ཡོད་ཟེར་བ། གར་སྟེགས་ཅིག་ཡོད་དུས་ཙམ་པ་ཡིན་པ་ཡིན་ན། ཨ་ནི་ད་རྐུ་མ་རྒྱག་ཡས་དང་ཇག་པ་རྒྱག་ཡས་དེ་འདྲས་ཀྱི་ཚོགས་པ་ཅིག་རེད་འདུག་ག་ཡང་ཚོགས་པ་མི་ལ་མགོ་སྐོར་བཏང་ཡས་ཚོགས་པ་ཅིག་རེད་འདུག་ག་ཨ་ནི་ངས་འདུག་སེ་ཀློག་ཡིན་པ། ཨ་ནི་བྲིས་ཤག་ཉི་མ་རེ་རེ་པེ་ཤག་འདི་མང་པོ་བཟོ་ཐུབ་རེད་ཟེར་བ། འོང་འདུག་སེ་ངས་ལམ་སང་ཁོ་རང་ཁ་པར་འདྲ་དེ་ཀོ་པི་བྱས། དེ་བཤུས། ཨ་ནི་གུ་གལ་ནང་བལྟས་ཡིན་པ། གུ་གལ་ནང་ལྟ་དུས་ཙམ་པ་ཡིན་ན་ཧྥ་རོཌ་ལབ་ཐོན་གྱི་འདུག་རེད་པ། ཧྥ་རོཌ་ལབ་སྐྱག་རྫུན་བཤད་མཁན་ཟེར་གྱི་རེད་པ། ཧྥ་རོཌ་ལབ་ཐོན་གྱི་འདུག་བྱས་ཙང་ཨ་ནི་ངས་དེ་པར་དེ་བརྒྱབ། སི་ཀི་རིན་ཤོཊ་བྱས་བྱས་ཨ་ནི་ངས་ཚོགས་པ་དེ་ནང་ཡང་བསྐྱར་བཏང་ཡིན་པ། ཡང་བསྐྱར་བཏང་བྱས་ངས་ཁོང་ཚོས་ག་རེ་ཞིག་ལབ་ན་བལྟས་ཡིན་པ། ཨ་ནི་ཚོགས་པ་དེ་ནས་ང་ཕུད་ཟེར་བ། ཁོང་ཚོས་ད་ག་ན་མ་ད་ཁོང་ཚོའི་ཚོགས་པ་ལ་གནོད་སྐྱེལ་བ་ངས་རྫུན་མ་རེད་འདུག་བྱས་ནས་པར་བརྒྱབ་བྱས་ནས་ཚོགས་པ་དེ་ནང་བཏང་དུས་ཙམ་པ་ཡིན་མིན་ན་ལམ་སང་ང་འདུག་སེ་ཕུད་སོང་ང་། བྱས་ཙང་ཁྱེད་རང་ཚོ་ལ་ག་རེ་ཞུ་ཡིན་ལབ་ཡིན་ན། ང་ཚོ་ཁ་པར་ཨང་འདྲ་ཕྱི་རྒྱལ་གྱི་ཁ་པར་ཨང་འདྲ་བཟོ་ད་ད་ངོ་མ་ཤེས་མཁན་འདྲ་ཁ་པར་ལས་བཟོ་ད་འཕྲིན་ཐུང་བསྐུར་ཡས་བཟོ་འདྲ་ཡིན་པ་ཡིན་ན། སོ་སོའི་སྒེར་གྱི་གསང་བ་ཨང་འདྲ་ད་སོ་སོའི་ཨ་དྷར་ཀཱར་པེན་ཀཱར་ག་ད་མ་ད་ཨ་ནི་དེ་འདྲ་གསང་བ་དེ་འདྲ་ཁྱོན་ནས་རང་མ་གསུང་རོགས་གནང་། དེ་ནང་བཞིན་གྱི་ཉི་མ་རེ་རེ་སྒོར་མོ་ཁྲི་5 བསགས་ཐུབ་རེད་ཟེར་གྱི་གནམ་ནས་ཤ་བ་ལས་ཟག་མ་རེད་པ། འདྲ་གི་གཏམ་བཟང་འདྲ་ཁྱེད་རང་བཤད་མཁན་བྱུང་བ་ཡིན་ནའི་ལས། ཝ་ཙབ་བརྒྱུད་བྱས་ཡིན་པ་ཡིན་ནའི་རེད། ཧྥེ་སི་བུག་བརྒྱུད་ཡིན་པ་ཡིན་ནའི་རེད། ག་འདྲ་ཡིན་པ་ཡིན་ནའི་ལས། དེ་ཚོ་ལ་ཡིད་ཆེས་ཁྱོན་ནས་མ་གནང་རེད་པ། ཨ་ནི་ཉི་མ་གཅིག་ལ་སྒོར་མོ་ཁྲི་5 བསགས་ཡ་དེ་བྱུང་མ་སྲིད་པ་ཞིག་རེད་པ། ད་སོ་སོའི་ཚོང་ར་ཞིག་དཀའ་ལས་གཞན་པ་ཞིག་བརྒྱབ་བྱས་ཅིག་བྱུང་སྲིད་ཡོད་ཀྱི་རེད། ཡིན་ནའི་ལས་དེ་ཚོས་ལས་སླ་ཏོག་ཅིག་བཤད་ཡོད་འདུག་ག་ཡང་ཡིན་འདྲ་ཡོང་སྲིད་མ་རེད་པ། ང་ཚོ་མི་སེར་དཀྱུས་མ་ཡིན་པ་ཡིན་ན་སྒོར་མོ་གཅིག་གཅིག་གཅིག་བྱས་བསགས་མཁན་གྱི་མི་སེར་དཀྱུས་མ་རྐྱང་རེད་པ། ལམ་སང་ཁོ་རང་སྒོར་མོ་100་ག་རེ་སྒོར་མོ་ཁྲི་5་ཉི་མ་གཅིག་བསགས་ནས་བྱུང་མ་སྲིད་པ་ཞིག་རེད་པ། བྱས་ཙང་ཁྱེད་རང་ཚོ་ཡིད་ཆེས་མ་གནང་རོགས་གནང་། དེ་ལས་ལྡོག་སྟེ་ཨ་ནི་སོ་སོ་དངུལ་དེ་བཟོས་རྒྱུ་དེ་ཨ་ནི་དེ་ཚོ་རྐུ་མ་རྒྱག་རེད་པ། རྐུ་མ་རྒྱབ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ལབ་ས་ཡོད་མ་རེད་པ། བྱས་ཙང་ང་ཚོས་དོ་ནན་པོ་བྱས་དང་གཟབ་གཟབ་སིག་སིག་བྱས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་དེ་རིང་ཀུ་ཤུ་རྟགས་ཅན་དང་འབྲེལ་བའི་ཨ་ནི་ཁྱེད་རང་ཚོ་ལ་འདུག་བྱས་ནས་བརྙན་ཐུང་དེ་བཟོས་པ་ཡིན། བྱས་ཙང་ཁྱེད་རང་ཚོས་ཁྱེད་རང་གཅིག་པུ་མིན་པ་བྱས་ཨ་ནི་སོ་སོའི་རོགས་པ་གཡས་གཡོན་སུ་ཡིན་པ་ནས་ཀུ་ཤུ་རྟགས་ཅན་བེད་སྤྱོད་བཏང་མཁན་དེ་ཚོ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་OS་དེ་ཨ་ནི་ཁ་སྣོན་བྱས་ཨབ་གྷི་རེ་ཌི་བྱེད་དགོས་འདུག་བྱས་ནས་ཨ་ནི་ཇ་ཁང་ནང་ཐད་པ་ཡིན་ནའི་རེད། ཨ་ནི་བོད་པ་ཚིག་ཇ་ཁང་ཐད་པ་ཡིན་ནའི་རེད། ཨ་ནི་སོ་སོའི་རོགས་པ་འདྲ་ནང་ལ་དྲ་རྒྱ་ཡག་པོ་ཡོད་མཁན་འདྲ་ཅིག་ཐད་པ་ཡིན་ནའི་རེད། ག་འདྲ་ཡིན་པ་ཡིན་ནའི་ལས་དེ་ཡིན་གཅིག་མིན་གཅིག་གནང་རོགས་གནང་། དེ་ནང་བཞིན་གྱི་ཝ་ཙབ་བརྒྱུད་ནས་ཨ་ནི་འཕྲིན་ཐུང་བསྐུར་མཁན་བཟོ་ད་ཁ་པར་སླེབས་བྱས་ཁྱེད་རང་ཀྱང་པེ་ཤག་མང་པོ་ཐོབ་ཤག་ཟེར་མཁན་བཟོ་ད་ཁྱེད་རང་ལ་ ཉི་མ་གཅིག་ལ་5000་སྤྲད་འོང་ཟེར་མཁན་བཟོ་འདྲ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཡིད་ཆེས་ཁྱོན་ནས་མ་གནང་རོགས་གནང་ཟེར། དེ་ནང་བཞིན་གྱི་སོ་སོའི་གསང་བ་ཨང་གྲངས། སོ་སོའི་དངུལ་ཁང་དང་འབྲེལ་བའི་གསང་བ་ཨང་གྲངས། དེ་ནང་བཞིན་མི་སྒེར་གྱི་ཨ་དྷར་ཀཱཌ། པེན་ཀཱཌ་གི་ཁ་བྱང་འདྲ་མ་འདྲ་ལ་དེ་འདྲ་ཁྱོན་ནས་རང་མ་སྤྲད་རོགས་གནང་། ཨ་ནི་མཐའ་མ་དེ་ང་ཚོ་མི་སེར་དཀྱུས་མ་དེ་ཚོ་མྱང་གི་འདུག་ག་རྐུ་མ་དང་ཇག་པ་དེ་ཚོས་ནི་ཁོ་རང་ཚོ་ཕ་གིར་སྐྱིད་པོ་བཏང་། ཨ་ནི་ང་ཚོ་མྱང་གི་འདུག་ག་མྱང་མཁན་དེ་ང་ཚོ་རེད་པ། འོང་རྒྱ་རེད་ཤག་ཨ་ནི་ངས་ཁྱེད་རང་ཚོ་མི་སུ་གང་ཞིག་ང་ཚོ་བོད་རིགས་སྤུན་ཟླ་དེ་ནང་བཞིན་ད་ག་ནམ་ད་འགྲོ་བ་མི་སུ་གང་ཅིག་ནི་རྐུ་མ་དང་ཇག་པའི་ཀླ་ཀློ་དེ་ཚོའི་འོག་ལ་མགོ་སྐོར་མ་ཐེབས་པའི་ནི་སྨོན་ལམ་ཡོད་དོ། ཨ་ནི་དེ་རིང་གི་ལེ་ཚན་དེ་མཇུག་བསྡུ་ཡིན། ཁྱེད་རང་ཚོས་གསན་གཟིགས་གནང་བ་ཐུགས་རྗེ་ཆེ། དེ་ནང་བཞིན་གྱི་བརྙན་ཐུང་འདི་གང་མང་བརྒྱུད་སྐུར་གནང་རོགས་གནང་། ཨ་ནི་ཁྱེད་རང་གི་གྲོགས་པོ་གྲོགས་མོ་སུ་ཡིན་མིན་ནས་ལས་ཨ་ནི་འདུག་སེ་བྱས་ནས་ཁ་སྣོན་བྱེད། OS upgrade ཡིན་གཅིག་མིན་གཅིག་མགྱོགས་པོ་མགྱོགས་པོ་བྱེད་གསུང་རོགས་གནང་། དེ་མ་བྱས་པ་ཡིན་ན་ནི་མཁྱེན་གྱི་ཡོད་པ། འོང་དེ་རེད་ཤག་ཨ་ནི་དེ་རིང་གི་ལེ་ཚན་དེ་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་དགའ་དགའ་སྤྲོ་སྤྲོའི་ངང་མཇལ་ཡོང་།